ཕེབས་ཀྱི་མ་འདུག་མཁྱེན་རོགས་གྱིས། ག་བ་ལ། ལྡི་ལི། ལྡི་ལི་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 ལྡི་ལི། ང་གྲོ་ཏོག་ནི་གཅིག་བྱེད་རེད། ཨོ་ཚེ་རིང་མ་བཀྲ་ཤིས་བདེ་ལེགས། ཆུང་ཆུང་བཀྲ་ཤིས་བདེ་ལེགས། ངས་སེམས་ཁྲལ། ཆག་གི་ཆོག་ག་སུ་ཆེ་དྲགས་ཆོག Enjoy vacation ལགས་སོ། ཨོ་enjoy བྱེད་ར་ལེ། Julia Acha from Ladakh ལགས་སོ། ཨོ་ཇུ་ལི། Which restaurant ལགས་སོ། འདི་restaurant མིང་ལ་ར་ནི་Yellow House ཡིན་པ་རེད་ཅེས་སོ། ར། ཟང་མིང་ལ་Yellow House ར། Yellow House རེད་ཤག་ཡ་ཇུ་ལེ་ལ་ཇུ་ས། ད་ཡང་བྲིས་སོ། Good morning, breakfast. Okay, ཡ་ཡ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་to bro རྣམ་རྒྱལ་ལགས། རྣམ་རྒྱལ་ད་ལྟ་མི་འདུག་ཨེ་ཇ་ཆེ་ཆུང་། ཇ་ཞིག་ད་ང་ཁ་སང་ར་དེ་སླེབས་ནི་ར། དེ་ལ་མ་གཞི་ནས་དེ་ལ་ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ་སླེབས་མི་འདུག་ཧ་གོ་མ་སོང་ར། ང་དང་པོ་གཉིས་པ་གསུམ་པ་སླེབས་མེད། དང་པོ་གཉིས་པ་གསུམ་པ་སླེབས་ར། མ་གཞི་ནས་དེ་ལ་གང་ཚ་བ་འདི་རེད་འདུག་དེ་མ་ཁ་ར། གཉིས་པ་ནི་ཐོན་ར་གསུམ་པ། ད་དེ་རིང་གཞི་ནས་སྤེལ་འདུག Restaurant མིང་ལ་Yellow House། ཤེས་ནི་རེད། དི་མག་ཁ་རབ་དངོས་གནས་རེད་ཤག་ཚང་མ་སྒོ་རྒྱག་དང་དི་མག་ཁ་རབ། འདི་Yellow House སྒོ་རྒྱག་ཤག་ག་ཚ་ནི་breakfast དེ་ཟ་འོ་ཟ་འོ། ནང་མི་ཚང་མ་སླེབས་དེ་ར། ད་ནང་མི་ཚང་མ་འགྲོ་ས། ད་ཡོད་མ་རེད་ཟ་ངའི་རོགས་པ། ང་རང་གཅིག་པོ་ཅིག་སྨྱོན་པ་འགྲོ་འགྲོ་ཡ་ཞིག་གཅིག་སླེབས་ད་སྟབས་ས་ནི་སྒོ་ཕྱེ་ཤག་སིཊ་ར་མ་སོང་བས་ཕུལ་རེད་ཤག་དེ་གང་ཚ། ཨ་ནི་སྒུག་དེ་ཕྱི་ལོགས་ལ་སྒུག་དེ་ར། ཐབས་ཆག་ཅིག་སིཊ་གཅིག་ར་ས་ཅོག་ཅོག་འཛུལ་ཡིན་པ། ཕར་ར་ས་ར། ཕར་ར་ས་དང་པོ། ཨི་ཅོལ་བསྡད་ཤག་ས། འདི་འདྲེན་པོ་ཚོ་ང་ཕར་སོང་ན་མི་དེ་ཚོ་ཀེམ་ར་ནང་ཐེ་དེ་ར། དེ་ལས་ང་དུས་ཚོད་ཆོག་དེ་ནས་ཀེམ་ར་ཐེ་ལ་ཅོག་ཅོག་ཐེ་ཚོ། འདི་སྟོང་པ་ཆགས་ས། དེ་ལ་བུ་མོ་གཉིས་བསྡད་ཤག་དེ། ཞོ་ཞོ། ཞོ་གཏོང་ར་ཁ་ལག་ག་རེ་མི་འགྲུབ་འདུག་breakfast། Cool down. ཨོ་ཐུགས་རྗེ་ཆེ། འདིར་ལྡི་ལི། ངས་ཕར་སྟོན་དགོས་ཁྱོད་ཚོར་གོ། ཇ། ཞོ། ལྡི་ལི། པ་རན་ཊ། སུ་པི། ཨ་ཁུ་ཚང་མ་གྲོགས་དང་ཤི་རུ་ཤི་རུ་བྱེད། ཨ་མ་ཞིམ་པོ་ཁ་ཅིག་བྲིས། ད་ལོ་གསར་time city walk CP corner is better. ཨོ་ཁེ། ང་བུ་མེད། ང་རོགས་པ་མེད་ར། ཁོང་གིས་ཚང་མ་ངས་ཟ་དེ་ངས་པ་ཁྲིད། རང་འདྲ་ཡི་སེར་འགྲོ་རེད་པ་གཉིས་ཀྱི། ད་ལི་ནག་པོ་དང་ད་ལི་ནག་པོ། འོ་ཐུགས་རྗེ་ཆེ། ཁོང་ཚོ་ཅིག་སི་པེ་ཤལ་རེད། ཁོང་ནི། ངས་ལྟ་ནི། རྙིང་པ་རེད། ཡ་ཡ། Come to Ladakh ལ། ཡ་ཡ། ཡོད་ཞིག་ང་ད་ཁ་ཚ་ནི་ཁོ་པ་ཅིག་ཁ་ལག་ཟ་ནི་འགྲོ་ན་ངམ་འདི། ཨ་འདྲ་ཞིམ་པོ་ར། ང་ད་ཟ་དུས་ནི་ཧ་གོ། རེས་ཅེ་ཏིང་མ་ད་ནི། འདི་བཟང་ངས་དོ་སྣང་དཔེ་ཡག་པོ་བསྟན་པ། བོད་པ་དེ་ཉུང་ཉུང་རེད། ལ་དྭགས་ནི་མང་པོ་རེད། ལ་དྭགས་ཀྱི་མི་དེ་ཚོ་ར་ལས་སླ་པོ་ཁ་ལག་ཞིམ་པོ་མེད་ན་སྙིང་མ། མ་ཏལབ་ཞིམ་པོ་ཡོད་རེད་ལབ་བྱས། ཁོ་རང་ཚོ་ལུང་པ་ལ་ཁ་ལག་ཞིམ་ཐག་ཆོད་རག་གོ་ར། དེ་ལོ་བཟང་མ་ད། ལོ་ཚ་བཀྲ་ཤིས་བདེ་ལེགས། སུ་རེ་དམར་པོ་དེ་དམར་པོ་དེ་ཞིམ་པོ་བྱུང་། ད་ལི་དེ་ཇེལ་གཏོང་མི་འགྲོ་ཟེར། མི་ཨེ་ཏེ་ལན་བྲིས་འདུག་ཕྱི་ལོགས་ལ་ཁ་ལག་ཟ་ཡ། སང་དེ་ལ་ཁ་ལག་ཟ་ཡ་མི་ལན་བྲིས་འདུག་གཅིག་པོ་གཅིག་པོ་གི་དེ་ནི་ལ་ཨིན་ཇོའི་བྱས་འདུག་ད། དེ་སྐྱིད་འདུག་ལ་དྭགས་དང་ཧི་མ་ཅལ་གྱི་ར་གནམ་གཤིས་གཅིག་པ་གཅིག་པ། ཡང་དུ་ར་ལ་དྭགས་གྲང་ང་ཡོད། ལ་དྭགས་གནམ་གཤིས་ཚ་བོ་ཅིག་ལྡི་ལི་ལ་ཡི་གནམ་གཤིས་ཚ་བོ་ཆགས་ཤིང་། གཅིག་པུ་གཅིག་པུ་ཏག་སེ་ཟ་གི་རེད་ད། སིང་གིང་དུ་སབ་ལ་ལེ་ར་སིང་ལང་གི་དུ་ལ་ཡིན་ཅག། आलू परांठा, hot cup tea. आलू परांठा धोते यानाले आले। ང་ལ་དྭགས་ཀྱི་ཤིང་མེད་ད། དེ་ལ་དྭགས་ཀྱི་ཁྲིད་ནས་ཆོས་ཡོད་མ་ང་ཤིང་མ། ག་ཚོད་རེད་ལབ་ན་ནི་170། Is it in Majnu ka Tilla? Yes. ཁོ་ར་བྲེག་ཕ་སི་ཟ་ཡ་ན་དེ་ཤོར་ལོ། ཚང་མ་ཡོད་ད་ལྟ་ད་ལན་སྤྲད་དེ་ཤི་ནི། ཕྱི་མ་ང་ཚོ་བོད་པ་གི་བུ་ཧྥེ་སིས་ཊེམ་མང་པོ་འགྲོ་ཅིག་བཟོས་ད་ཡ། ཁོ་ཁོ་ཚོར་འདུག་ད། རྒྱ་གར་གྱི་ཁ་ལག་འགྲོ་ར་ཁ་ལག་ར་ནོར་མལ་ནང་ལས་ར་ཡ་ཡོད་གི། པ་ར་འདྲ་འགྲོ་པུ་རི་ཁོང་ཚོ་ཅིག་ཅིག་ཆེན་པོ་དང་། ཨོ། དུས་ཚོད་ག་ཡོད་མོ། ཁ་ལག་ཟ་ས་རང་འགྲིག་གོ། ཡོད་ཤིང་། འདི་ཡོད། འདི་གི་ཊོ་མ་ཊོ་སུ་གོ་ནི། ཕ་ཡར། འདི། འདི་རེད་དགོན་པ་ཡོད། དགོན་པ་མ་ཐུར་བབས་ཀྱི་ར། འོ་དེ་རང་ལ་ཡོད། བཟང་། ཡེ་ལོ་ཧའུ་སི་ཡེ་ལོ། ཆུ་ཆུ་ད། ང་ཚོ་གི་ད་མི་གསར་པ་སླེབས་ནས་སོ་སོ་ས་ཡོད་བཙོང་ང་མེད། ཁ་བུ་བཙོང་མ་ཤེས་ནས་ཅིག་རོ་དེ་ཚོ་ལ་བེས་ཀོ་གི་ར། ལ་བིན་ག་ཅིག་དེ་སྤྲད་གོ་ར། ངས་མ་ནི་ཚ་ཅིག་སྐད་པ་ཅིག་ཡོད་ཅིག་ཁོ་ཚོ་སི་ཊོ་རི་ནང་ནས། འོ་དེ་མི་དེ་ག་ཅིག་འོ་དེ་མི་དེ་བཟང་། ཚོ་ད། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཇ་པན་ལ་ལོ་གསར་བཏང་དེར་བོད་པ་ལོ་གསར། ཇ་པན་ལ། ཇ་པན་ལ་རེད། འདི་ཇ་པན་ལ་རེད་ཨང་། ང་མ་གི་ང་ལ་ཨོ་ནི་ལ་འོར་ཇུ་མ་ལ། ཨོ་ནི་ཨ་ཅག་ང་གི་ཅི་ལ་ཅི་མཛད་ད་འདི། ཇ་པན་ལ་ང་ཚོ་ད་དེ་བོད་པ་ཚང་མ་འཛོམས་ནས་ད་རིང་གཟའ་སྤེན་པ་ར། ཨ་ནི་ལོ་གསར་འགྲོ་དེ་རེད། ཝའོ། དེ་དེ་ཇ་པན་ལོ་གསར། བོད་པ་དེ་ཚོ་མཉམ། ཨོ་ཀེ་ཏེ་ནི་ཨོ་ཀེ་ཏེ་ནི་ཨོ་ཀེ། ཨ་ཅག་བཀྲ་ཤིས་བདེ་ལེགས་ལགས། ཨ་ཅག་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྨིན་སྐྱིད་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་མ་ཨ་ཁུ་མེ་ར་སྙིང་རྗེ་པོ་ཁྲིད་དེ། བོད་པ་ཚང་མ་ད་དེ་ཁ་ལག་ད་ལྟ་ཁ་ལག་ཟ་ཡ་དུས་ཚོད་རེད། ཨ་ཅག་ཁ་ལག་ཟ་དེ་བོད་པ་ང་ཚོ་ཚང་མ་མཉམ་དུ་ཟ་གི་ཡོད་འགྲོ་ད། མཉམ་དུ་ཟ་དེ་ད་ལྟ་ཨ་ཅག་ཡི་ཕར་ཟ་ང་ཚོ་ཡི་ཕར་ཟ་དེ་ང་ཚོ་ ང་ཡི་ཟ་དེ་དེ་དེ་ཚོ་ལ་པོ་རོ་ཊ་རག་པ་ཟ། པོ་རོ་ཊ་ང་ཚོ་དེ་བི་རི་ཡ་ནི་དམ་བི་རི་ཡ་ནི་ང་ཚོ་དམ་བི་རི་ཡ་ནི་མོག་མོག་འདི་ པ་ཀོ་ར་ཨེ་མ་ཐ་ཙི། ཨེ་མཉམ་པོ་རེད་ལེ། ཝའོ། དེ་ཚོ་དེ་རྒྱ་གར་ད་ཚེ། ཡ། དེ། ཝའོ་ཤིང་ཏོག་ཟ་དེ། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལ། ཨ་ཊི་བེ་ཊན་སིང་། ཨོ་ལེ་ཁོ་ཚོ་རྫིག་པོ་རྫིག་པོ་འདུག་གས། ཆང་ས་རྒྱག་ཚར་རེད། ཆང་ས་རྒྱག་ཚར་རེད་ལ། ཨ་ཅག་བུ་མོ་དཔེ་སྙིང་རྗེ་མོ་འདྲ་ཡོད་ལ་ས། ཨ་ཅག་ཕོ་གསར་གཅིག་པུ་ལ་ཡོད་ལ་ས། བུ་མོ་ཡང་སྙིང་རྗེ་མོ་འདྲ་ཡོད་ལ་ས། མ་རེད། བུ་མོ་ཚོ་སྔོན་མ་ནས་སྙིང་རྗེ་མོ་ཡོད། ལ་ཨ་ཅག་བོད་པ་བུ་མོ་འདུག་ཨ། སྐྱེས་དུས་ནས་སྙིང་རྗེ་མོ་རེད། རྣམ་འགྱུར་དེ་འབུམ་རྒྱ་ལ་སྐྱོ་རེད་མ་གཞི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། Bonjour. དེ་ག་ཝ་ཝ་ཝ། ཨ་ཅག་ཨ་ཅག་ལོ་གསར་ཚེས་པ་4་པ་ཁ་པ་ར་ཊ་ཟ་དེ་ཟ་ནི། ཁྱེད་ཚོ་ཤིང་ཏོག་རག་འདུག་ག་ལ། ཨ་ཅག་ཨ་ཅག་ད་ཅིག་ཁེབ་ཏ་འགྲོ་བྱེད་དང་ང་ཚོ་ཁོ་ལ་བུ་མོ་མཛེས་མ་ཞིག་དགོས་འདུག་ཁོ་བུ་མོ་མཛེས་མ་ཞིག་དགོས་འདུག་ཁོ་ཁ་སང་Valentine's Day་བཏང་ས་ཁོ་སེམས་པ་སྐྱོ་ཉོ་བསྡད་དེ། ཨེ་དེ་ལ་ཧོར་ད། གལ་སྲིད་ད་Valentine་ཉིན་མོ་ལ་ཁྱོད་རང་ལ་དགའ་རོགས་འགྲོ་མེད་ན། སིང་གལ་ཡིན་ན། ཁྱོད་རང་བོད་རྒྱལ་ཁབ་ཆེད་དུ་ར་སྐྱེ་བ་ལེན་རྒྱུ་དེ་ག་མ་བྱེད་མ་ཤེས། ཝ་དེ་ལ་སེམས་པ་སྐྱོ་མ་རེད་ལ་དེ། ད་དེ་ལ་ང་ཚང་མ་སྐྱིད་པོ་ཡོད་ཙང་དེ། དེ། ད་ཚང་མ་ཁ་ལག་ཟ་ནས་ཁྱོད་དེ་ང་ཚོ་ད་གིན་ཏིས་ཏཱས་ཡིན་པ་ཏཱས་ནི་ཤོར་ཏཱས་པུ་ར་ཨ་ཅག་ཟ། ཨ་ལེ། Tibetan ཚེ་རིང་ཨ་ཅག་big fan། ཐུགས་རྗེ་གནང་། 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 ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཅག་ཇ་པན་ལ་ཡི་fan་མང་པོ་འདུག་ད་big fan། ཐུགས་རྗེ་གནང་། ང་ཚོ་མའོ་དེ་ཁོང་ཁྲོ་ཟ་ཞིག་ང་ཚོ་མའོ་དེ་ཅི་ཟེར། ཁོ་ཚོར་མི་དེ་ང་big fan་མེད་ད་ལགས། ཁོ་ཡ་big fan་རེད་ཅིག་ཁོ་ད་མ་རེད་ཟེར། དགའ་བོ་མི་འདུག་ཨ་ནི། གརལ་ཕེ་རེན་ཌི་རག་མི་འདུག་ཨ་ནི། Big fan་འདྲ་བོ་མི་འདུག big fan་ཡིན། ཁོ་ཨ་ཅག་རྣམ་འགྱུར་ཞེ་དྲག་སྟོན་མ། འོ་དེ་འོ་དེ་གི་ཕ་ལོབ་ཆགས་འགྲོ། ཁོ་རྣམ་འགྱུར་ཞེ་དྲག་སྟོན་མ་ར་ཨ་ནི་བུ་མོ་དེ་ཚོར་ཞེད་ཤག་ཁོ་ལ། ཞེད་མ་ག་ཅི་ཞེད། འོ་དེ་རེད་ཨ་ཅག་འོ་དེ་དེ། ཁོ་འདི་ཡོད་ར། འོ་འདི་མེ་ཊར། རྣམ་འགྱུར་དང་གདོང་པ་ནོ་མེ་ཊར། ཙི་མ་ཨ་ཅག་ཁོ་སི་མའིལ་ད་སི་མའིལ་ད་ན་ཡང་ཡོད་ཉིན་དེ། ཨ་ནི་མ་ཅི་མ་ཞིག་དེ་ཡོད་ཀྱི་ཌིམ་པལ་འདུག་གོ་ལ། ཌིམ་པལ། ད་ལྟ་ཁོ་ཁྲིམས་ཟེར་རེད་ན་ཁྲིམས་ས། ཁྱེད་ཚོར་དལ་ར་ས། ཡ་ཡ་ཨ་ནི་ཨ་ཅག་ཞལ་ལག་ཉོ་གནང་གོ་ད་ང་ཚོ་ཁ་ལག་ཟ་མ་ཤིང་མོག་མོག་རྫོགས་ས་མོག་མོག་པུ་ར་ཁོ་ཟ་འགྲོ་ཟེར། བི་ཡར་ཉོ་གནང་གོ་ལ། ཕ་ནི་ཅོ་ཅོ་ལ་དུ་ཟེར། ཡ་ཡ་འོ་ཐུགས་རྗེ་ཆེ། ལགས་སོ། Enjoy, enjoy. ཁྱོད་དང་། ཡ་ཡ་ཨ་ཅག་ཨོ་ཁེ་བཱའི་བཱའི། ཡ་ཚེ་རིང་། ཡིན་ད། ཨོ་ངའི་གདོང་པ་ལས་ཆེ་བ་དང་། ཇ་ཨེ་འདྲ་ཞིམ་པོ་འདུག་ལ། ཨ་དེ་ལྟར་འདུག་པས། ད་ལི་ནག་པོ་ཡོད་འོ་དེ་རེད། ང་ཙམ་ཟེར་ར་འདི་བི་ཌི་ཡོ་བརྗོད་ར་ང་ཡུ་ཊུབ་ནང་བླུགས་བཞག་འོ་ཙམ་ཟེར་ག་ཅི་མེད་ན་བི་ཌི་ཡོ་འགྲོ་བཟོས་རང་མི་འདའ་ཡ། ད་ལི་ཨེ་འདྲ་ཞིམ་པོ། ད་ལི་ནག་པོ། མི་མང་ང་ཚོ་དེ་ལ་ད་ཅི་ཉོ་སྐབས་ཟེར་ར། ད་ལྟ་ཕ་གི་ཟ་ཁང་དེ་ཡིན་ས། ང་ཚོ་དེ་ལ་ར་མོག་མོག་ཟ་ཁང་དཔེ་མི་ལེགས། མོག་མོག་ཟ་ར་ཨ་ནི་མོག་མོག་དེ་ཨ་ཁུ་དེ་ལ་ཕུག་དམར་པོ་ཡ། ལ་ཕུག་དམར་པོ་ཞིབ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 ་ཡོད་པ། དེའི་སྐད་གྲགས་ཆེ་བ་བདེ་སྡུག་སྐབས་སུ་ལ་ཡོད་པ། ད་ད་ལྟ་འོ་དེ་དུ་སྦྱིན་བདག་དེ་ཨ་ཁུ་དེ་མིན། ཨ་ཁུ་བུ་ལུ་ཨ་ཁུ་བུ་ལུ་བུ་ལུ་རེད་བུ་ལུ་རེད། དེ་ཚོ་དེ་འདྲའི་གི་རྙིང་པ་ཡོད་དེ་ཁོང་ཚོ་གི་ཀ་ལའི་ཡན་ཊི། ཨ་མ་སེམས་པ་སྐྱོ་དོ། སེམས་པ་སྐྱོ་བ་ཅིག་རེད། དྲི་བ་ཡི་འདུག་ཨོ་རི་དེ་ཚོ་དྲིས་ཅིག་ཁྱེད་ཚོ་ར་སོ་སོ་ས་ཆ་ག་བ་ཡོད་དེ་ཅིག་དྲིས། ཨང་ཆུང་ངའི་ཨ་ཁུ། ཁྱེད་ཀྱི་སྒྲོན་གསལ་ལ་ངས་དེ་དྲིས་ད། ད་ལི་ཨེ་འདྲ་བྱུང་། ད་ལི་ཀ་ཏམ། པ་ར་ཊ་གཉིས་ཀ་ཏམ། ད་ཞོ་དེ་བཙོང་མ་སོང་། ཞོ་དེ་ཏོག་ཙམ་མང་པོ་འདུག་དེ་ད། ད་ང་འདི་རྗེས་ར། ཉོ་ཆ་རྒྱག་འགྲོ་ར་འདི་རྗེས་ཊི་སི་སི་ཊུ་ཌི་ཡོ་འགྲོ། ལའིབ་འདི་སེབ་བྱེད་ར། ཡུ་ཊུབ་ནང་བླུགས་ཤག་བར་བར་འགྲོ་མོ་བ་བྱེད་མི་འགྲོ་ར་བཟོ་མོ་བ་བྱེད། མོག་པོ་ཆེ་ཆུང་། དེ་ལ་ནེ་ཊི་ཝརྐ་ཡག་པོ་སླེབས་མེད་ཟེར་གང་ཅི་5G་ད་སྟོན་གྱི་འདུག་པ། ཤའི་ལོ་བའི།